བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་མུ་མཐུད་ནས་ཞུ་ཡིན། དེ་ནས་ཕྱི་དྲོ་ཉི་མ་བཞུད་སྐབས་འཆི་མེད་དབང་མོས་དོན་གྲུབ་རང་ཁྱིམ་དུ་སྐད་བཏང་ནས་སྔར་བཞིན་ཆང་ཕོར་པ་གང་བླུགས་ནས། དེང་སང་ཆང་བཙོང་རྒྱུ་ཉུང་དུ་ཞེ་དྲག་ཕྱིན་སོང་། ཡིན་ནའི་ད་རེས་ངས་ཆང་ཞིམ་པོ་ཞིག་བཙོས་ཡོད། རྒྱགས་ཚད་འཐུང་དང་། ཞེས་དུང་སེམས་ཆེན་པོས་བཤད་པ་དང་། ཁོ་ལ་ལྟ་ཙམ་བྱས། དེ་ནས་དོན་གྲུབ་ལ། ད་ལོ། བ་མོ་རྒན་གོག་དེ་བཤས་བཏང་དགོས་མེད་འགྲོ་བསམ་གྱིས་ག་འདྲས་བྱས་ན་ཡག་གི་རེད། ཞེས་དྲིས་པར་དོན་གྲུབ་ཀྱིས་ལམ་སང་། གལ་སྲིད་བ་མོ་བཤས་བཏང་ན། བཞོན་མ་མེད་པར་མར་ག་འདྲས་བྱེད་རྩིས་ཡོད། སྔན་མ་ནང་བཞིན་འབྲུ་རིགས་འབེལ་མོ་ཡོད་ན། འབྲོག་ཁུལ་དུ་ད་དུང་ཀུང་ཧྲེ་བཙུགས་མེད་ཙང་ཉོས་ཆོག་ནའི་ལས་འབྲུ་རིགས་ནི་ལོ་ལྟར་བཟང་འབྲུ་ཁལ་11་དང་དེའི་སྒང་ལ་རྐང་འབྲུ་ཏོག་ཙམ་ལས་མེད་པ་དེས། ཤ་མར་ཉོ་རྒྱུ་ཕར་བཞག་ཐོག་མའི་རྨང་གཞི་མེད་ན་བཟང་འབྲུ་ཡང་འདང་གི་མི་འདུག་ཅེས་དོན་དག་མང་པོ་ཞིག་བསམ་བློ་གཏོང་བཞིན་བཤད། འཆི་མེད་དབང་མོས། གང་ལྟར་ངའི་ལག་པ་དེ་ཡང་བཞོན་མའི་སྐལ་བ་མི་འདུག་དེའི་སྒང་ལ་ཡང་རུ་ཁག་ནས་ལོ་ལྟར་རྩྭ་སླེ་པོ་བྱས་བྱས་སྤྲད་པ་དེ་འདང་ཡང་ནི་མི་འདུག་དེ་ལས་བཤས་བཞག་ན་དགའ་གི་རེད། གལ་སྲིད་ད་ལྟ་བཤས་མ་བཏང་ན་ཟ་མ་ནུས་པའི་ཁ་ལ་ཡང་འབུ་བརྒྱབ་པ་ནང་བཞིན་ཉི་མ་གཅིག་རུ་ཁག་གིས་བསྡུས་ན་ཚར་བ་རེད་ཅེས་བཤད། དགོང་མོ་ཕྱི་པོ་ཆགས་པ་དང་དོན་གྲུབ་ཀྱང་ར་ཅུང་བཟི་ཡོད་ཙང་། འཁྲིས་ལ་སྒྲོལ་མ་ཡོད་པར་མ་ལྟོས་པར་འཆི་མེད་དབང་མོའི་བཞིན་ལ་ཅེར་ནས་བལྟས་པ་དང་། མོའི་མིག་གཉིས་ལ་འཚེར་ཡོང་བའི་བརྩེ་དུང་གི་འོད་ལོངས་སྤྱོད་བྱེད་སྐབས་གཟུགས་པོ་ཡང་དྲོད་ལམ་ལམ་བྱུང་བས་དེ་མ་ཐག་ཁྱིམ་ཚང་གཉིས་གཅིག་ཏུ་འདུས་པར་འདོད། འཆི་མེད་དབང་མོས་ཀྱང་དོན་གྲུབ་ཀྱི་བསམ་ཚུལ་རྟོགས་ཏེ། སྒྲོལ་མའི་རྣ་བར་སྐད་ཆུང་ངུས། དོ་དགོང་ཚེ་བརྟན་ལྷ་མོའི་སར་ཉལ་ཁར་འགྲོ་དགོས་པའི་བརྡ་བཏང་། པ་ཕ་དང་ཨ་མའི་རྒྱུན་ལྡན་མ་ཡིན་པའི་སྣང་ཚུལ་དེར་སྒྲོལ་མ་དགའ་པོ་རང་མ་བྱུང་ན་ཡང་། མོ་ནི་ཁོ་གཉིས་ཀྱི་ཕྲུ་གུ་ཡིན་ཙང་། འཆི་མེད་དབང་མོའི་མདུན་དུ་སྤོ་རོ་གཅོད་ཙམ་དང་རྐང་པ་བརྡབ་ཙམ་བྱས་རྗེས། ཚེ་བརྟན་ལྷ་མོའི་སར་ཉལ་བར་ཕྱིན། ཚེ་བརྟན་ལྷ་མོས་ཐུག་པ་བསྐོལ་ནས་པ་ཕ་སྒུག་བསྡད་པའི་སྐབས་སྒྲོལ་མ་དེ་གར་སླེབས་པས། སྐད་ཆ་དྲི་རྩིས་བྱས་ན་ཡང་སྒྲོལ་མས་སྔོན་ལ་ཁ་གྲག་པ་དང་ཅུང་འཚེར་བའི་ངང་། ཨ་མས་ང་ཨ་ཅག་རང་རྩར་ཡར་ཉོན་ཤོག་པ་ཕ་ལོག་གི་མ་རེད་ཟེར་ག་རྒྱུགས་ཟེར་གི་ཞེས་བཤད། ཚེ་བརྟན་ལྷ་མོས་དེའི་དོན་ལམ་སང་རྟོགས་པས། བསམ་ཚུལ་ཡ་མཚན་ཞིག་བྱུང་ན་ཡང་བསྐྱར་དུ་དེའི་སྐོར་མ་གླེང་བར་སྒྲོལ་མ་སྡོད་དུ་བཅུག་པ་དང་དེ་ནས། པ་ཕ་ལྟོ་ཆས་ཟ་རྒྱུ་རེད། ཕ་གིར་ཟས་སོང་ངས། ཞེས་དྲིས་པས། ང་ཚོའི་ནང་ལས་ཐུག་པ་བསྐོལ་ཡོད་ཙང་འཐུང་གི་རེད་ཅེས་སྨྲས། ཁོ་གཉིས་མེ་དང་སྣུམ་ཞུའི་འོད་མདངས་འོག་ཡུད་ཙམ་རིང་བལ་ལས་བྱས་ནས་བསྡད་པ་དང་། དེ་ནས་ཚེ་བརྟན་ལྷ་མོས་ཐང་ཁུག་ཅིག་ནང་པགས་གཡོས་པ་དང་། ལྕགས་ཕོར་ནང་ཐུག་པ་རེ་བླུགས་ནས་ཅོག་ཙེའི་ཐོག་ཏུ་བཞག་ཡང་ཐང་ཁུག་ལས་པགས་ད་ག་བྲིས་ཏེ་སྒྲོལ་མར་སྤྲོད་བཞིན། དེང་སང་རང་དང་སྤེན་པ་ག་རེ་བྱས་པ་རེད། ཁྱེད་གཉིས་མཉམ་དུ་འགྲོ་བ་ཞེ་དྲག་མཐོང་ཡ་མི་འདུག་ཅེས་དྲིས་པར། པགས་ཁ་གང་བཟས་པ་དང་ཐུག་པ་ཧུབ་གང་བཏུངས་རྗེས་ཕོར་པ་རང་འཇགས་རྒྱ་ཅོག་ཐོག་བཞག་ནས། སུས་ཤོད་ཚོད་ཐིག་རེད། གཅིག་བྱས་ན་སྤེན་པ་ཡ་ཁོག་པ་རྒྱག་མཁན་ཡོད་མེད་འགྲོ། གང་ལྟར་ངས་སོ་སོའི་བྱེད་སྟངས་ལ་ཡ་བསམ་གཞིག་བྱེད་དུས་མ་འགྲིག་པ་ག་གེ་བྱས་མེད་བསམ་གི། ཞེས་ཅུང་སེམས་སྐྱོ་བ་དང་ཡིད་ཐང་ཆད་པའི་སྒོ་ནས་བཤད་པ་དང་། སྐད་ཆ་དེ་དག་ཤོད་བཞིན་ཅི་ཞིག་དྲན་པ་ལྟར། ག་རེ། ཨ་ཅག་རང་ལ་ཡ་སྐད་ཆ་ག་རེ་བཤད་བྱུང་། ཞེས་དྲིས། ཚེ་བརྟན་ལྷ་མོས་པགས་དག་གོང་ཞིག་ལག་པ་གཡས་པའི་ནང་ཉར་བསྡད་པ་དང་ལག་པ་གཡོན་མས་ཐུག་པ་བླུགས་པའི་ཕོར་པ་ཟིན་ནས་འཐུང་གིན་གཅུང་མོའི་སྐད་ཆ་དག་ཉན་པ་དང་བསམ་བློ་གཏོང་བཞིན་གནས། སྒྲོལ་མའི་སྐད་ཆ་མཇུག་སྒྲིལ་སྐབས་ཚེ་བརྟན་ལྷ་མོས་ཡིད་སེམས་ངང་ནས། མ་རེད་ད། ངས་སྐད་ཆ་གཞན་དག་ག་གེ་གོ་མ་བྱུང་། ཡིན་ནའི་ལས་མི་གཞན་དག་གིས་རང་དང་ལྷག་རྡོར་ཕན་ཚུན་དགའ་པོ་བྱེད་ཚུལ་ཤོད་ཀྱིས། ངའི་སེམས་ལ་ཡ་དེ་འདྲས་ཡིན་གྱི་མ་རེད་བསམ་ནས་མདང་དགོང་གཞི་ནས་ར་འཕྲོད་བྱུང་། ཞེས་ཤོད་སྐབས། སྒྲོལ་མས་ཅུང་རྣོ་བའི་ངང་ནས། རྒྱུ་མཚན་ག་རེ་ཡིན་ན། ཞེས་ཨུ་ཚུགས་ཀྱིས་དྲིས། ཚེ་བརྟན་ལྷ་མོས་གསལ་ལ་མ་གསལ་གྱི་གཞུ་འོད་དམར་སེར་གྱི་མདངས་ཕོག་པའི་སྒྲོལ་མའི་གདོང་ལ་ལྟ་བཞིན་ཡུད་ཙམ་ཅང་མི་སྨྲ་བ་དང་སྒྲོལ་མས་ཚུར་ལྟ་ཙམ་བྱས་པས་གཞི་ནས། སྤེན་པ་ཡ། ཁོག་པ་རྒྱག་མཁན་སུ་གང་མེད་པ་མ་ཟད་རང་ལ་ཡ། བསམ་པ་རྣམ་དག་གིས་དགའ་པོ་བྱེད་ཀྱི། མདང་དགོང་ཉི་མ་བཞུད་དུས་ལས་ཐག་བཅད་ནས་ལོག་ཡོང་དུས་སྤེན་པས་ང་ཏོག་ཙམ་སྒུག་ཨ་ཟེར་བཤད་ཙང་། ངས་སྒུག་པ་དང་མི་གཞན་དག་དང་རྒྱང་པས་ཆོད་ཅེས་ཁོས། དེང་སང་སྒྲོལ་མས་ལྷག་རྡོར་ལ་དགའ་པོ་བྱེད་པ་མི་གཞན་དག་གིས་ཤོད་ཀྱི། ཡིན་ནའི་ལས་ལྷག་རྡོར་ནི་མི་ག་འདྲ་ཞིག་ཡིན་པ་མོ་རང་གིས་གསལ་པོ་ཤེས་ཀྱི་རེད། ང་དོན་དག་དེ་ཡང་སེམས་ཁྲལ་ཆེན་པོ་ཡོད་པ་མ་ཟད། ཁྱེད་ཚོ་སྤུན་མཆེད་ཚོའི་ཞབས་འདྲེན་ཡིན་ཙང་ཨ་ཅག་རང་གིས་བསླབ་གཅུན་བྱས་ན། ད་ལྟ་བརྗེད་ཟིན་པ་འདུག་ཟེར་ཤོད་དུས། ཁོའི་གདོང་དང་མིག་ནས་རེ་འབོད་ཀྱི་སྣང་བ་ཤུགས་ཆེན་པོ་མངོན་གྱི། གལ་སྲིད་དེ་འདྲ་ཡིན་ན་ཁྱི་དང་ཉེ་ན་རྨ་དང་ཉེ་ཟེར་བའི་དཔེ་ནང་བཞིན། རང་ལ་ཡང་འབྲས་བུ་ཡག་པོ་ཞིག་ཐོབ་སྲིད་མ་རེད། བྱས་ཙང་ད་རེས་ཨ་ཅག་གི་ཁར་ཉན་རྗེས་བསྒྱུར་བཅོས་བྱེད་ཨ་ཞེས་ཁ་ཏ་བྱས། སྒྲོལ་མས་སྐད་ཆ་དེ་རྣམས་ཐོས་ཀྱང་རྣ་བ་མ་བཏང་བར། དལ་བུའི་སྒོ་ནས་སྤགས་ཟ་བ་དང་ཐུག་པ་འཐུང་གིན་འདྲེན་བྱེད་གཉིས་དམར་ལྷམ་ལྷམ་དུ་འབར་བཞིན་པའི་ཟ་ལའི་ནང་གི་མེ་ལ་ལྟ་བཞིན་བསྡད། ཡུད་ཙམ་རིང་ཁ་མ་གྲགས་པ་དང་དེ་ནས་ཚེ་བརྟན་ལྷ་མོར་མིག་མ་གཏད་པར། ཨ་ཅག་ལྷག་རྡོར་ཁོང་ཚོའི་གྲས་ང་ཚོ་དང་མི་འདྲ་བ་ག་རེ་ཡིན་ན། ངས་མགོ་ཚོས་མ་སོང་། ལྷག་རྡོར་ནི་བུ་གཞན་དག་དང་མི་འདྲ་བར་ཁམས་གཤིས་དྭངས་པོ་དང་ཕོ་བཟོ་དོད་པོ་འདུག་ལ། ཨ་ཇོ་ཕུན་ཚོགས་ལས་རྫིག་པ་འདུག་མ་ཟད་ད་ལྟ་ལྷག་རྡོར་རུ་ཁག་གི་འགོ་ཁྲིད་མ་གཏོགས། ཕྱག་གཏོང་གི་མེད་ཙང་ཁྱད་ག་རེ་ཡོད་རེད། ཞེས་བཤད་དེ་ཚེ་བརྟན་ལྷ་མོར་ལྟ་ཙམ་བྱས། ཚེ་བརྟན་ལྷ་མོ་ནི་ཧང་སངས་ནས་སྒྲོལ་མར་མིག་ཅེ་རེ་བལྟས་ནས་རེ་ཞིག་སྨྲ་བ་མ་ཐོན་པར་ལུས་པ་དང་། དེ་ནས་རང་སེམས་རང་གིས་མནན་ཏེ་ཅུང་ཞི་དུལ་པོས། སྒྲོལ་མ། རང་གིས་ཁོའི་ཕྱི་ཚུལ་ལ་ཡང་བལྟས་པ་ལས། ནང་སེམས་དང་ཕྱིའི་སྤྱོད་པ་ཡང་བསམ་བློ་མ་བཏང་པ་ག་རེ་ཡིན། གལ་སྲིད་ཁོ་མི་ཡག་པོ་ཞིག་ཡིན་ན་སོ་སོ་བཟའ་ཟླ་བུ་ཕྲུག་ཡོད་བཞིན་དུ། བུ་མོ་གཞན་ལ་ཡང་དེ་འདྲས་བྱེད་སྲིད་ཀྱི་རེད་པས། ད་དུང་རང་གི་རྣ་བ་མ་བྱུང་ངས། དུས་རྒྱུན་སྐད་ཆ་ཤོད་དུས་ཡུལ་གྱི་ཡུལ་སྐད་མ་བརྒྱབ་པ། སྐད་ཡ་མཚན་ཅན་རྒྱག་པ་དང་ད་དུང་ཁོས་གོམ་པ་རྒྱག་དུས་ཀུན་དང་མི་འདྲ་བར། གཟུགས་ལངས་ཙམ་གྱིས་གོམ་པ་ལྗིད་ཏིག་ཏིག་སྤོ་ཚུལ་དེ་ནི། དགའ་ར་མ་གཏོགས་གཞན་སུ་ལས་ཡོད་མ་རེད། ད་དུང་ཁོས། ལྕགས་མ་བརྡུངས་ནས། ཁོ་དགའ་རའི་རིགས་རྒྱུད་མ་ཡིན་པ་གསལ་བཤད་བྱེད་ཐུབ་ཀྱི་མ་རེད། དེ་ནི་མི་རབས་ནས་མི་རབས་བརྒྱུད་པ་ཞིག་ཡིན་ཙང་སྟབས་བདེ་པོ་དེ་འདྲས་གོ་བ་ཡོད་རེད། སྒྲོལ་མ། རང་གིས་བསམ་བློ་ཞིབ་ཕྲ་གཏོང་དང་། གལ་སྲིད་ཁོ་དང་ཉེ་པོ་བྱས་ན་རྗེས་མ་མི་གཞན་དག་གིས་ཁ་ཡ་དཀྲིག་མ་རེད། དེང་སང་རྟག་པར་མི་ཚོ་མཉམ་དུ་ལས་ཀར་འགྲོ་དུས་ཆང་འཁྱེར་ཡོད་ན། ཚང་མ་མཉམ་དུ་ཕོར་པ་གཅིག་ནང་ཕར་ཚུར་སྤྲོད་རེས་བྱེད་ཀྱི་རེད། དེ་དུས་རང་ལ་ཡང་ཕོར་པ་སྤྲོད་མཁན་མེད་པར་ཕོ་རོག་དཀར་པོ་ནང་བཞིན་བསྡད་དགོས་བྱས་ཡོང་ང་། ཞེས་སེམས་པས་མ་བཟོད་པར་ཤོད་སྐབས་དེ་བས་སེམས་པ་འཁོལ་ནས་སྐད་ཤུགས་ཀྱང་ཇེ་ཆེར་སོང་བ་དང་མོའི་གདོང་ནས། སྐྱོ་སྣང་དང་རེ་འབོད་ཀྱི་རྣམ་པ་ཤུགས་ཆེན་མངོན། དགུན་དུས་རིང་ལས་ཀར་ཐོན་ཐེངས་གཉིས་བྱེད་པ་ལས། སྟོན་དཔྱིད་ལྟར་ཞོར་ལས་མེད་པས་ཚེ་བརྟན་ལྷ་མོ་ལངས་རྒྱུ་ཅུང་ཕྱི་ཙམ་ཡིན་ཞིང་། མོས་དང་ཐོག་ཆུ་གསུམ་གང་བླངས་པ་དང་དེ་ནས་བ་ཕྱུགས་ལ་རྩྭ་སྟེར་བ་དང་བ་ཚང་ནང་གི་སྤྱིལ་བུ་བསྒྲུགས། བ་ཕྱུགས་ཀྱི་གཡོག་བྱས་ཚར་རྗེས། མེ་ཁ་གསོས་ནས་ཇ་སོས་མ་ཁུག་ཏི་གང་བཟོས་ཚར་སྐབས། སྒྲོལ་མ་ད་དུང་ལངས་རྒྱུ་ཡིན་པས་ཚེ་བརྟན་ལྷ་མོས། སྒྲོལ་མ། ད་མ་ལངས་ན་རུ་ཁག་གི་དྲིལ་བུ་རྡུང་འགྲོ་ཡོད་ད། ཉི་མ་རྐུབ་ལ་ཡར་ཤར་ཤག་ཅེས་བོས་པས་སྒྲོལ་མས་མིག་ཕུར་ཕུར་བྱེད་ཀྱིན། ཡར་ལངས་པ་དང་ཨ་སྟོང་རིང་པོ་ཞིག་བརྒྱབ་རྗེས། ག་ལེར་གྱོན་ཆས་རྣམས་གྱོན་ནས་འགྲོ་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས། སྔོན་ལ་ཡར་གདོང་བཀྲུས། ཞོར་ཟས་ཟས་རྗེས་ཕྱིན་ན་དགའ་མེད་འགྲོ། ད་ནངས་ངས་ཆེད་མངགས་ཇ་སོས་མ་ཁུག་ཏི་གང་བཟོས་ཡོད། ཅེས་བཤད། སྒྲོལ་མས་ཚེ་བརྟན་ལྷ་མོར་ལྟ་ཙམ་བྱས་ནས། ཨ་ཅག་རང་གདོང་བཀྲུས་ཚར་བས། ཞེས་དྲིས་པར་ཚེ་བརྟན་ལྷ་མོས། ནང་ལས་བྱེད་བཞིན། སྔོན་ལ་ཡར་རང་བཀྲུས་ད། ང་ལས་ཀ་མང་པོ་ཡོད། ཐོན་ཁ་ཡར་བཀྲུ་གི་ཡིན། ཞེས་ལྕགས་ཀྱི་སླ་ངའི་ནང་ཆུ་ཚ་པོ་ཕྲན་ཙམ་བླུགས་ནས་སྒྲོལ་མ་ཁྲུས་རྒྱབ་ཏུ་བཅུག་སྒྲོལ་མས་ཆུ་རླངས་པ་འཚུབ་འཚུབ་དེ་གཡབ་སྟེང་དུ་འཁྱིལ་ནས་ཁྲུས་རྫས་སྲུབ་པ་ཞིབ་ཞིབ་བྱུགས་ཤིང་། ཨ་ཙ། ཨ་ཅག་གིས་སྲུབ་པ་བཞི་ཙམ་མ་བཏུམས་བྱས་གདོང་ལ་རི་མོ་འཐེན་པ། ཞེས་འཁང་ར་བྱེད་བཞིན་བཀྲུ་སྐབས། དོན་གྲུབ་ཕྱུ་པ་དཀར་པོ་རྙིང་པ་ཞིག་གྱོན་ཡོད་པ་དེའི་ཕུ་ཐུང་གཡུ་གྱོན་པ་དང་། ཁོའི་ཞྭ་མོ་དང་མགོའི་སྐྲ་ལ་ཕུབ་མ་རྐང་ཁ་ཤས་བགོས་ནས་ཡོང་གི་ཡོད་པས་སྒྲོལ་མས་གདོང་ལ་སྲུབ་པ་བྱུགས་པ་ཆུ་བཤལ་མ་བཏང་བར། པ་ཕ། ད་ལྟ་ཕར་ཉལ་བསྡད་པས། མིའི་བོང་བུ་ཡི་ལྟོ་གུར་ལྟ། ཞེས་ཀུ་རེ་བྱས་པས་དོན་གྲུབ་ཀྱིས། ག་རེ། ཉི་མ་མགོ་ལ་མ་ཕོག་པར་ཉལ་སྡོད་མཁན་སུ་རེད་འདུག་མགྱོགས་ཙམ་མ་བྱས་ན་ངལ་རྩོལ་ཡང་འགྲོ་རན་འགྲོ་འདུག་ཅེས་བཤད་ནས་ཡར་འཛུལ། དོན་གྲུབ་ཡར་འཛུལ་ཡོང་སྐབས་ཚེ་བརྟན་ལྷ་མོ་ཅུང་ཟད་འཚེར་ཏེ་པ་ཕར་ཐད་ཀར་ལྟ་མ་ཕོད་པར་མགྱོགས་པོ་ཇ་བླུགས་པ་དང་ལས་ཀར་མགོ་འཁོར་བའི་ཚུལ་གྱིས། བུ་མགོ་ཡ་རྩྭ་སྟེར་ཨ་ཡོད་ཞེས་དྲིས། དོན་གྲུབ་ཐོག་མར་སྣང་དག་མེད་ན་ཡང་རང་གི་བུ་མོའི་སྣང་ཚུལ་མཐོང་སྐབས། རང་ཉིད་ཀྱང་ཅུང་འཚེར་བའི་སྣང་བ་སྐྱེས་ཏེ་ངག་འཇམ་པོས། པ་ཕ་ད་ནངས་སྔ་མོ་ནས་ལངས་པ་ཡིན། དེ་མ་ཚད་བོང་བུ་རྩྭ་སྟེར་རྒྱུ་དང་གཡོག་བྱེད་བྱེད་རྒྱུ་ཚང་མ་བྱས་ཚར། ཁྱེད་གཉིས་ད་ལྟ་ཞོགས་ཟས་ཟ་རྒྱུ་ཡིན་པས་ཞེས་དྲིས་པར་ཚེ་བརྟན་ལྷ་མོས། ད་ལྟ་ཟ་རྒྱུ་ཡིན། པ་ཕ་ཁྱེད་རང་། ཞེས་དྲིས། དོན་གྲུབ་ཀྱིས་སེམས་འཚབ་ངང་ནས། ང་ཕ་གིར་སླེབས་པ་ཡིན། ད་མགྱོགས་ཙམ་མ་བྱས་ན་ངལ་རྩོལ་ལ་ཡང་རྗེས་ཟིན་མི་འདུག་ག་ཞེས་དང་། ཡང་སྐད་ཆེ་རུ་བཏང་ནས། སྒྲོལ་མ། ད་དུང་ཚར་མ་སོང་ངས། མི་གཞན་དག་ད་ཚོད་སྒོ་ཡང་བཀྲུས་ཚར་བ་ཡོད། ཅེས་བཤད་པས། སྒྲོལ་མ་གདོང་ཕྱིས་ཀྱིན་ཡར་འཛུལ་ཡོང་བ་དང་། ཆབ་ཕྲུག་སྟེང་དུ་བཞག་པའི་མར་སིབ་ལས་མར་ཏོག་ཙམ་བླངས་ཏེ་སྦར་མཐིལ་དུ་བཞག་དེ་ནས། མེ་ཚ་ལམ་ལམ་འབར་བཞིན་པའི་རྫ་ལའི་འཁྲིས་ལ་ཙོག་པུར་བསྡད་དེ་བཞད་གད་ངང་། པ་ཕ། སྒོ་བཀྲུས་ཚར་རྒྱུ་ཕར་བཞག་སོ་སོའི་སྐྲའི་སྒང་ལ་ཡང་རྩྭ་བཀོད་པ་གཡུག་ཚར་མི་འདུག་ཅེས་བཤད་པ་དང་། སྦར་མཐིལ་གྱི་མར་ཕུར་ཕུར་གཏོང་བཞིན་གདོང་པར་བྱུགས། ཚེ་བརྟན་ལྷ་མོས། ད་གཟོད་པ་ཕའི་སྐྲའི་སྟེང་དུ་རྩྭ་ཡོད་པ་མཐོང་ནས་གད་མོ་དགོད་བཞིན་རྩྭ་ཚུར་བཏོགས་ནས། མེའི་ནང་གཡུགས་པ་དང་། དེ་ནས་སེམས་འགུལ་ཆེན་པོས། པ་ཕ་རང་ལ་ཡ་ངས་ཐེངས་མང་བཤད་ནའི་ཁྱོན་ནས་ཉན་གྱི་མི་འདུག་རྗེས་མ་རྩྭ་ར་ཡ་འགྲོ་དགོས་དུས་མགོ་ལ་ཡ་འདི་གྱོན་ཨ། མ་གོན་ན། སྐྲ་བཀྲུ་ཁོམ་མེད་པའི་སྒང་ལ་ཡ་རྦད་དེ་ཟིང་འགྲོ་གི་རེད། ཅེས་རས་དཀར་པོ་ཞིག་སྤྲད། ཚེ་བརྟན་ལྷ་མོས་མགྱོགས་པོ་མདང་དགོང་གི་པགས་ལྷག་མ་དེར་པགས་ཁུ་ཕྲན་ཙམ་བརྒྱབ་པ་དང་། གཡོན་ནས་མདང་དགོང་སྒྲིལ་བཞིན་སྒྲོལ་མར་སྤྲད་པ་དང་། ཕོར་པའི་ནང་ཐུག་ལ་བླུགས་ནས་ལྟོ་ཆས་ཟས་མ་ཚར་ཙམ་ལ། དྲིལ་བརྡ་གསལ་ལ་མི་གསལ་ཞིག་གྲགས་ཡོང་བས། དོན་གྲུབ་ཀྱིས་ལམ་སང་། ངས་བཤད་མ་བྱུང་ངས། ད་དྲིལ་བརྡ་བཏང་སོང་ཨ། མགྱོགས་མ་བྱས་ན་སྐར་མ་ཆད་ཀྱི་རེད་ད། ཞེས་ཁོ་གཉིས་ལ་སྐུལ་ལྕག་བྱས་པ་དང་། དེ་ནས་ཡིད་མུག་པའི་རྣམ་འགྱུར་སྟོན་བཞིན་ཆིག་ལབ་ཀྱི་ཚུལ་དུ། མི་སྲུང་འུ་སུ་བཟོ་མཁན་ལམ་ལུགས་འདིས་བཟོས་སོ། དུས་རྒྱུན་ཡིན་ན་དགུན་ཁའི་དུས་ལ་ཡ། ཞིང་འབྲོག་ཐབ་ལིང་འདྲ་བྱེད་པ་དང་། དེ་མིན་སོ་སོའི་ནང་གི་ཞོར་ལས་འདྲ་བྱེད་པ་མ་གཏོགས་གཞན་དག་བྱེད་དགོས་མ་རེད། ད་ནི་ཉི་མ་གནམ་ལ་ཤར་ཚེ་ངལ་རྩོལ་བྱེད་གར་འགྲོ་དགོས་ཙང་ལྟོ་ཆས་ཀྱང་འགན་བཟོད་མི་འདུག་ཅེས་བཤད། ཚེ་བརྟན་ལྷ་མོས་སེམས་ཁུར་ཆེན་པོས། ད་དུང་ང་ཚོ་ནང་བཞིན་གྱི་སྐད་ག་ཚོད་བརྒྱབ་ནས་ལྟོགས་ཤི་རག་གི་རེད། ཕྲུ་གུ་མང་པོའི་ཕ་མ་ཚོ་སྙིང་རྗེ་དགོས་ཡ་རེད་ཤག་ཕྲུ་གུ་ཞོགས་པ་སྔ་པོ་ནས་ལངས་རྗེས་ཟ་འདོད་ཡོད་མེད་ལ་ཡ་མ་ལྟོས་པར་ལྟོ་ཆས་སྟེར་རྒྱུ་དང་དྲིལ་བརྡ་བཏང་རྗེས་ཕྱི་ལ་ཡ་བཏོན་བྱས་བཞག་དགོས་ཀྱི་ཡོད་རེད། ཅེས་བཤད་པ་དང་། ལྟོ་ཆས་ཟས་ཚར་ནས་ཕོར་པར་ལྕེ་ཐག་བརྒྱབ་རྗེས་ཐུག་ཁོག་དང་ལྟོ་སྣོད་གཞན་དག་བསྡུ་གསོག་བརྒྱབ། སྐབས་དེར་ཕྱི་ནས། སྒྲོལ་མ། ད་ག་རེ་བྱེད་ཀྱི་ཡོད། མི་གཞན་དག་ངལ་རྩོལ་ཡར་འགྲོ་གི་འདུག་ག་ལྟོ་ཆས་ཟ་དགོས་མེད་པས། ཞེས་འཆི་མེད་དབང་པོས་སྐད་ཆེན་པོ་བརྒྱབ་ཡོང་བས། སྒྲོལ་མས་མགོ་བོའི་སྐྲ་ལོ་དཀྲིས་བཞིན་སྒོ་ཕྱིར་ཐོན་ནས། ཡོང་གི་ཡོད། ང་ལྟོ་ཆས་ཟ་དགོས་མེད། དེ་རིང་ལས་ག་རེ་ཡིན་ན། ཞེས་དྲིས་པར། འཆི་མེད་དབང་མོས་མ་རངས་པའི་སྒོ་ནས། མི་གཞན་དག་ཡིན་ན། ལོ་ཆུང་བ་ཚོས་སྔོན་ལ་ཡར་ཕྱིན་རྗེས་ལས་ཀ་ག་རེ་ཡིན་མིན་ཉན་པོ་རྒྱག་གི་རེད། རང་ལྟོས་གྲངས་མིན་པ་ངས་ག་རེ་ཤེས་ཀྱི་རེད། ཞེས་ཡུས་བཤད། དོན་གྲུབ་ཀྱིས། དེ་རིང་སྔ་དྲོ་ལུད་གསོག་རྒྱུ་རེད་ཟེར་གྱིས་སླེ་པོ་དང་སྦྱག་མ་འཁྱེར་དགོས་ཡོད་པ་འདྲ། ཞེས་བཤད། དོན་གྲུབ་ཚེ་བརྟན་ལྷ་མོ་དང་མཉམ་དུ་ཁང་པའི་ནང་ནས་ཐོན་རྗེས་ཚེ་བརྟན་ལྷ་མོས་རྒྱབ་རྟེན་ཞིག་གྱོན་པ་དང་སླེ་པོ་རྒྱབ་ཏུ་འཁྱེར། ལག་པར་བལ་སྐྱ་རྒྱུ་ཞིག་འཁྱེར་ནས་འགྲོ་སྐབས། རུ་ཁག་གི་ཤེས་ཡོན་རྣམས་སྤྱི་ཁང་གི་མདུན་དུ་ལངས་ནས་ཡོད་པས་སྐྱེས་པ་རྣམས་ཀྱིས་ཇོ་བོ་འཁྱེར་བ་དང་བུད་མེད་མང་ཆེ་བས་སླེ་པོ་དང་ཁ་ཤས་ཀྱིས་སྦྱག་མ་འཁྱེར་ནས་ཁ་བཏགས་བླུགས་ཏེ་ལས་བགོས་རྒྱག་རྒྱུ་སྒུག་ནས་བསྡད་ཡོད། ངག་དབང་གིས་མི་ཡོང་མཁན་དེ་དག་ལ་ལྟ་བཞིན། དྲིལ་བརྡ་བརྡུངས་རྗེས་དུས་ཡུན་རིང་པོ་འདི་འདྲ་ཕྱིན་ནས་ད་དུང་འཛོམས་ཡ་མི་འདུག་སྐར་མ་ལྕགས་ཐག་ཆོད་ཡིན། ཞེས་སྡུག་སྐད་བརྒྱབ་པ་དང་རྗེས་སུ་ཡོང་མཁན་མི་དེ་དག་ལ། ཁྱེད་ཚོ་ལམ་སང་མ་ཡོང་པ་ག་རེ་བྱེད་ག་མི་མང་པོས་ཁྱེད་ཚོ་སྒུག་གིན་བསྡད་ན། ངལ་རྩོལ་ནུས་ཤུགས་འཕྲོ་བརླག་འགྲོ་གི་མ་རེད་པས། ངལ་རྩོལ་ལ་ཡོང་འདོད་མེད་ན་རྩ་བ་ནས་མ་ཡོང་ན་འགྲིག་གི་རེད། ཅེས་དུས་རྒྱུན་གྱི་སྤྱི་འགྲོས་སུ་གྱུར་པའི་ཚོགས་གཏམ་བཏང་ན་ཡང་། མི་རྣམས་ཀྱིས་དེ་ནི་རྒྱུན་དུ་ལྟ་བུར་བརྩིས་ཏེ་ཁ་ལན་སློག་མཁན་མེད། དོན་གྲུབ་ནི་བོང་རྫི་བ་ཡིན་པས་རུ་ཁག་གི་མི་གཞན་དང་མཉམ་དུ་ལས་ཀ་བྱེད་པ་ཧ་ཅང་ཉུང་ཞིང་། རུ་ཁག་གི་འགོ་ཁྲིད་དང་མི་གཞན་གྱིས་ཀྱང་ཐེ་ཇུས་བྱེད་པ་ཉུང་། ཁོ་རྣམ་ཀུན་ལྟར། རྒྱབ་ལག་བྱས་ཏེ་བོང་རའི་ཕྱོགས་སུ་སོང་ཞིང་། བོང་རའི་སྒོ་ཁར་རང་གི་ལས་རོགས་མཐར་ཕྱིན་སླེབས་ཡོད་པས། མཐར་ཕྱིན་ལ་བོང་བུའི་བྲེས་ནང་གི་ཁ་སྙིགས་འཕྱག་རྒྱུ་དང་དེ་མིན་རྩྭ་ཁང་ལེགས་སྒྲིག་བྱེད་རྒྱུ་སོགས་མངགས་རྗེས། རང་ཉིད་བོང་བུ་དེ་དག་ཕྱིར་བཏོན་ནས། རྒྱུག་ཆུ་ཡོད་སར་ཆུ་སྟེར་བར་དེད་འགྲོ་སྐབས། ཤེས་ཡོན་རྣམས་ནི་ད་དུང་མ་འཛོམས་པར་བསྡད་ཡོད་པ་དང་། ཁོས་བོང་བུར་ཆུ་ལྡུད་ཚར་རྗེས། རྩྭ་རམ་པ་མང་སའི་ས་ཆ་ཞིག་གི་ཕྱོགས་སུ་གྱེས་ནས་ཚུར་ལོག་ཡོང་སྐབས། ད་གཟོད་ཤེས་ཡོན་རྣམས་ལས་ཀར་སོང་ནས་བསྡད་མེད། ཁོ་བོང་རའི་ནང་སླེབས་སྐབས་མཐར་ཕྱིན་གྱིས་ལས་ཀ་ཙག་ཙིག་རྣམས་བྱས་ཟིན་ཡོད་པས། ཁོ་གཉིས་བོང་རའི་སྒོ་ཁའི་ཉི་མ་དྲོ་ས་ཞིག་ཏུ་ལུས་སྣོད་སྒྱེ་མོ་རེ་གདན་དུ་བཏིང་བ་དང་། དེ་ནས་སྒ་ཆས་འཚེམ་གྱིན་བསྡད། ཁོ་གཉིས་ལས་ཀ་བྱེད་བཞིན་གླེང་མོལ་བྱེད་སྐབས། མཐར་ཕྱིན་གྱིས་དོགས་ཟོན་ཆེན་པོས་ཕར་ལྟ་ཚུར་ལྟ་ཙམ་བྱས་ཏེ། དོན་གྲུབ་ཀྱི་འཁྲིས་སུ་བཅར་ཙམ་གྱིས། ཨ་ཅག་དོན་གྲུབ། རང་གིས་ཤེས་བྱུང་ངས། ང་ཚོའི་ཧྲུའུ་ཅི་དབང་རྒྱལ་ལ་གནས་དབྱུང་གཏོང་འགྲོ་ཡོད་རེད་ཟེར་གི་ཞེས་བཤད་པར། དོན་གྲུབ་ཧ་ལས་པ་དང་། ཡང་བསམ་བློ་ཞིག་གཏོང་སྐབས། དེ་འདྲས་ཡིན་སྲིད་མ་རེད་བསམ་ནས་ཐེ་ཚོམ་སྐྱེས་ནས་མཐར་ཕྱིན་ལ་ལྟ་བཞིན། གང་བྱུང་མང་བྱུང་མ་ཤོད། ཅེས་བཤད། མཐར་ཕྱིན་གྱིས། ངས་རང་ལ་ཡ། སྐྱག་རྫུན་བཤད་ཅིག་ག་རེ་བྱེད་དགོས་རེད། ཡིད་མ་ཆེས་ན་ལྟོས་ཨ། ཧྲུའུ་ཅི་དབང་རྒྱལ་ལ་སྤྱོད་ཚུལ་ཐོག་ནས་ནོར་འཁྲུལ་ཡོད་རེད་ཟེར་གི་ཞེས་བཤད་པས། དོན་གྲུབ་ཀྱིས་སྤྱོད་ཚུལ་ཞེས་པའི་གོ་དོན་མ་རྟོགས་པར་ཡང་བསྐྱར། སྤྱོད་ཚུལ་ཡག་པོ་མེད་པ་གོ་བ་ཟེར་གི་རེད་ཞེས་དྲིས། མཐར་ཕྱིན་གྱིས། ཨ་ཅོ་རང་ནི་སྐད་ཆ་གོ་ཁག་མདོག་ལ་སྤྱོད་ཚུལ་ནི་སྤྱོད་ལམ་རེད་ཟེར་གི་ཡོད་རེད། དེ་དྲིས་མི་དགོས་པ་ཤེས་གསལ་མ་རེད་པས། ཁོང་གིས་དེ་སྔ་ཤང་ཀྲང་བྱེད་དུས་ཤང་ནང་གི་ཨ་ཅེ་མང་པོ་དང་ལུས་འབྲེལ་བྱས་མ་རེད་པས་ཞེས་བཤད། དོན་གྲུབ་ཀྱིས་ཚིམ་པོ་རྒྱག་བཞིན་བསམ་བློ་ཡུད་ཙམ་བཏང་བ་དང་དེ་ནས། ཡིན་ནའི། དེ་ཚོ་ཧྲུའུ་ཅི་ཁོ་རང་གི་སྐྱོན་ཡིན་གྱི་མ་རེད། སྐབས་དེ་ཡང་ཁོང་ལ་ཡང་དབང་ཆ་ཡོད་ཙང་། ཨ་ཅེ་ཞང་མཚོ་མའི་སོར་དེ་ཚོས། ཁོང་ལ་ཡང་གཉིད་བྱས་སོ་སོ་ཁེ་ཕན་ཡོང་རྒྱུའི་ཆེད་དུ་ཆང་འདྲེན་པ་དང་ད་དུང་གཡོ་སྒྱུ་བསྟན་མ་གཏོགས་ཁོང་གིས་དབང་ཡོད་བཤད་པ་ནི་ཡིན་གྱི་མ་རེད་ཅེས་བཤད། མཐར་ཕྱིན་གྱིས། རང་གི་ཨམ་ཅོག་ག་རེ་བཀག་པ་རེད། གོང་རིམ་ནས་ཨ་ཅེ་དེ་ཚོ་ཡ་སྐད་ཆ་དྲིས་དུས་ཁོང་ཚོས་ཧྲུའུ་ཅི་ཐེར་འདོན་བྱས་རྗེས་ཁོས་བཙན་པོ་དབང་ཡོད་བཏང་བྱུང་ཞེས་བཤད་ཙང་། དེ་ནི་འབྱོར་ལྡན་གྲལ་རིམ་ཡིན་ན་ཅི་རེད་ཟེར་གྱི་འདུག་ཅེས་བཤད། དོན་གྲུབ་ཀྱིས་བསྐྱར་དུ་སྐད་ཆ་མ་བཤད་པར་མགོ་བོ་འཕྲེད་དུ་གཡུག་གཡུག་བྱས། ཉིན་གུང་ལྟོ་ཆས་ཟ་བར་ལོག་རྗེས་ཚེ་བརྟན་ལྷ་མོས་ནམ་ཀུན་ལྟར་སྦ་བའི་དངུལ་ཕོར་ནང་རྩམ་པ་ཕྲན་ཙམ་བརྒྱབ་ནས་ཆང་སླ་པོ་ཞིག་བླུགས་པས་དོན་གྲུབ་ཀྱིས་ཕོར་པ་དོ་ཙམ་བཏུངས་རྗེས་ཚེ་བརྟན་ལྷ་མོས། ཉིན་གཉིས་གསུམ་རིང་ལ་ཡ། པ་ཕ་རང་བཟོད་སྒོམ་བྱེད་རོགས། དོ་དགོང་ངས་ཆང་ཐབ་ཅིག་བརྒྱབ་ཆོག་ཅེས་བཟོད་གསོལ་གྱི་རྣམ་པའི་ཐོག་ནས་བརྗོད་པར་དོན་གྲུབ་ཀྱིས། ད་ལྟ་ནི་སྔོན་ཆད་དང་མ་འདྲ་ཙང་ཉུང་ཙམ་བཙོས། ང་ཆང་མེད་ནའི་སྐྱོན་མི་འདུག་ད་ལོའི་དབྱར་ཁ་ཡ་རྩམ་པ་ཆད་མཁན་ཐོན་ཚར་སོང་། བྱས་ཙང་ང་ཚོ་ལས་ཉེན་ཁ་ཡོད་རེད། ཅེས་ཁ་བརྡ་བྱས་པར་ཚེ་བརྟན་ལྷ་མོ་སེམས་ཀྱིས་མ་བཟོད་པར། པ་ཕ་རང་སེམས་ཁྲལ་བྱེད་དགོས་མ་རེད། ཆང་ཚོད་རེ་གཉིས་ཀྱིས་ལོ་གཅིག་གི་ཟ་འཕྲོ་ཡ་གནོད་སྐྱེལ་གྱི་མ་རེད། མ་ཟད་པ་ཕ་རང་ལ་ཡ་རྒྱུན་ལྡན་ནང་བཞིན་ཆང་འཐུང་རྒྱུ་མ་བྱུང་ན། གདོང་ཐོག་ཤོར་གི། ཞེས་ཤོད་ཀྱིན། མཛོད་ལས་འབྲུ་ཟོ་བ་གང་བཏོན་ཏེ་རྡོ་ཡོད་མེད་བལྟས་པ་དང་། སྲན་མ་རྣམས་བསྒྲུགས། ཁོ་གཉིས་ཀྱིས་ལུག་ཤ་རྐང་པ་གཅིག་གིས་པང་སྒྲིག་བྱེད་བཞིན་པ་ཟ་སྐབས། དོན་གྲུབ་ཀྱི་གདོང་ནས་སེམས་ནད་ཡོད་པ་དང་ཡང་ན་སྐད་ཆ་ཤོད་རྒྱུ་ཡོད་པའི་ཁ་ནས་འདོན་མི་ཤེས་པ་ལྟ་བུའི་སྣང་བ་མངོན་ཡོང་བས་ཚེ་བརྟན་ལྷ་མོས་པ་ཕ་དང་རང་ཉིད་ལ་ཇ་ཕོར་པ་རེ་བླུགས་ནས། པ་ཕ་རང་སེམས་པ་སྐྱིད་པོ་མི་འདུག་གས་ཞེས་དྲིས། དོན་གྲུབ་ཀྱིས་ལམ་སང་མ་རེད་མ་རེད་ཅེས་བཤད་ན་ཡང་ཁོའི་ཀླད་པའི་ནང་མདང་དགོང་འཆི་མེད་དབང་མོས་དུང་སེམས་ཆེན་པོས་བཤད་པའི་སྐད་ཆ་དག་བསམ་བློ་འཁོར་བཞིན་ཡོད་པས་ཡུད་ཙམ་སོང་རྗེས་དོན་གྲུབ་ཀྱིས། ཚེ་བརྟན་ལྷ་མོ། ད་ལྟ་ཁྱིམ་ཚང་འདི་ཡང་ང་གཉིས་ལས་མེད་ཙང་ཕན་ཚུན་བློ་རོགས་གྲོས་རོགས་མ་བྱས་ན་གཞན་ལ་ཡང་སྐད་ཆ་དྲི་ས་མེད་ཙང་ངས་རང་ལ་ཡང་སྐད་ཆ་ཤོད་རྒྱུ་ཅིག་ཡོད། རང་ཁོང་ཁྲོ་མ་བྱེད་ཨ། ཞེས་ཞུས་སྐབས་ཚེ་བརྟན་ལྷ་མོའི་སེམས་ནང་རང་གི་རྨོ་བོ་མེད་པ་ཆགས་པ་ནས་བཟུང་། ཁེར་རྐྱང་དང་ཡུལ་བུའི་སྣང་བ་དེ་བསྐྱར་དུ་འཆར་བས་རྨོ་ལ་དྲན་པ་དང་སེམས་ནང་སྐྱོ་སྣང་ཚད་མེད་སྐྱེས། འོན་ཀྱང་མོས་རང་གི་བསམ་ཚུལ་དེ་དག་ཕྱི་ལ་མི་མངོན་པ་བྱས་ཏེ། སྐད་ཆ་ཤོད་ཡག་ཡོད་ན་ཤོད་ད། པ་ཕ་རང་གིས་འཛེམ་ཟོན་དེ་འདྲས་བྱེད་དགོས་རྒྱུ་ཡོད་མ་རེད། ཅེས་སྨྲས་པ་དང་པ་ཕའི་བཞིན་ལ་ཅེར་ནས་བལྟས་ཏེ་ཁོའི་སྐད་ཆ་སྒུག་ནས་བསྡད། དོན་གྲུབ་ཀྱིས། ཨ་མའི་རེ་བར་ཡ། ད་ལྟ་ང་ཚོ་ཁྱིམ་ཚང་གཅིག་ནང་འབྲེལ་མཐུད་བྱེད་ཀྱི་འདུག་ལ། ངས་བལྟས་ནས་མི་གཉིས་རེ་ཁྱིམ་ཚང་རེ་ཟིན་པ་ལས་ཡག་མེད་འགྲོ་བསམ་པས་ཞེས་བཤད། ཚེ་བརྟན་ལྷ་མོས་ཡུད་ཙམ་སྐད་ཆ་མ་བཤད་པར་བསྡད་པ་དང་མོའི་སེམས་ལ། ངས་ད་བར། པ་ཕ་ཡ་དུང་སེམས་དང་དྲོ་སྐྱིད་ཡོང་ཐབས་གང་ཐུབ་ཐུབ་བྱས་ནས་ལས་ད་དུང་མ་འགྲིག་པ་ཡིན་གཅིག་བཟའ་ཟླའི་ལྟ་རྟོག་སྒུག་ཡོད་པ་འདྲ། ཨ་མ་ག་འདྲ་ཞིག་ཡིན་པ་རྒྱུས་མངའ་མེད་པ་ནི་མ་རེད། ད་ལྟའི་སྐད་ཆ་སྙན་པོ་དང་འདྲ་ཆགས་པོ། ཡིད་ཆེས་བྱས་ན་རྗེས་མ་འགྱོད་པ་བྱས་ན་ཕྱི་དྲགས་མ་རེད་པས། ད་དུང་། སྙམ་ན་ཡང་། དེ་དག་ཐད་ཀར་མ་སྨྲས་པར། དོན་ཧ་ཅང་རྟོགས་པའི་སྒོ་ནས། བསམ་ཚུལ་དེ་ནི། པ་ཕ་ལས་ངས་སྔ་བ་བྱུང་། ངས་ཁྱིམ་ཚང་གཞན་དག་གི་མི་མང་པོ་དང་ཕུན་སུམ་ཚོགས་པོ་ཡོད་པ་མཐོང་དུས་ང་ཚོ་ལས་ཆ་ཚང་བའི་ཁྱིམ་ཚང་ཞིག་བྱུང་ན་བསམ་གི། ཡིན་ནའི་འཆི་མེད་དབང་མོ་ངའི་ཨ་མ་མིན་ཙང་འཆམ་ཐབས་མེད་ལ་སྔས་མ་ནང་བཞིན་གྱི་སྡུག་པོ་ངས་མཁྱེན་འདོད་མི་འདུག་མ་ཟད་ང་ཚོའི་ཁྱིམ་ཚང་འཆམ་མཐུན་བྱུང་བ་ཡིན་ན། ང་ཕྱི་ལ་གཏོང་རྒྱུ་གཡོལ་ཐབས་མེད་ཙང་དེ་ནི། ངས་ནམ་ཡང་ཁས་ལེན་འདོད་མི་འདུག་ཅེས་བཤད། པ་ཕས་ཡིན་མིན་གྱི་ལན་ཅི་ཡང་མ་བཏབ་པས་མོས་མུ་མཐུད་དེ་རེ་བ་ཞུ་བའི་ངང་ནས། ངས་ད་བར་ལ་ཡ་པ་ཕའི་སེམས་པ་མ་སྐྱིད་པ་ཡོང་མདོག་ཁོ་ན་བྱས་ནས་ད་དུང་མ་འགྲིག་པ་ཡོད་ན་ཐད་ཀར་ང་ཆད་བཤད་བཏང་ན་འགྲིག་པ། ངས་པ་ཕའི་འཚོ་བ་ཡག་པོ་ཡོད་པ་ལ་བསམ་ཤེས་མ་ཐུབ་པ་ག་པར་ཡོད་རེད། ཡིན་ནའི་ངས་བལྟས་ན་ད་ལྟའི་འཆམ་མཐུན་འདི་འདྲས་ཅིག་ཁྱིམ་ཚང་གཅིག་ནང་འཚོ་བ་སྐྱེལ་དགོས་བྱུང་ན། མོས་མཐུན་མེད་པ་ངས་མིག་བཙུམ་བྱས་བཤད་ཆོག་གི་རེད་བསམ་གི། འདི་གཉེན་དང་ཉི་མ་རྒྱང་ན་དྲོ་ཟེར་བ་ནང་བཞིན་མ་རེད་པས། མ་གཞི་ང་འདོད་པ་ཆེ་དྲགས་སོང་། ཡིན་ནའི་ལས་པ་ཕས་ཨ་མ་མེད་པའི་བུ་མོ་ངའི་ཆེད་དུ་བསམ་བློ་བཏང་བྱས་ད་ལྟ་བསམ་ཚུལ་དེ་དོར་རོགས། ངས་ཁྱེད་རང་གི་སེམས་པ་དཀྲུགས་པའི་ལས་ཀ་ཁྱོན་ནས་བྱས་མ་ཡོང་ལ་ཕུན་ཚོགས་ཀྱིས་ཀྱང་བྱེད་ཀྱི་མ་རེད། ཅེས་བཤད་དེ་ཧ་ལམ་མཆི་མ་གཏོང་གྲབས་བྱས། ཚེ་བརྟན་ལྷ་མོས་སེམས་ཐག་ཆོད་ལ་བསམ་གཞིག་ཟབ་མོ་བྱེད་དགོས་པའི་སྐད་ཆ་དེ་དག་གིས་དོན་གྲུབ་ཀྱི་སེམས་ལ་གཡོ་འགུལ་ཆེན་པོ་ཐེབས་ནས་རང་གི་བསམ་ཚུལ་ལམ་སང་དོར་བ་དང་། ཁོའི་སེམས་ལ་ངའི་བུ་མོ་འདི་རེད་ཆུང་དུས། སེམས་ནང་བསུབ་ཐབས་མེད་པའི་རྨ་རྗེས་རིང་པོ་ཞིག་ཆགས་འདུག་པས། ང་པ་ཕ་བྱེད་མཁན་ཞིག་གི་ངོས་ནས་དེའི་ཐད་ལ་ཡང་འགན་མ་འཁྱེར་ན་ག་ལ་འགྲིག་སྙམ། ཚེ་བརྟན་ལྷ་མོས་མུ་མཐུད་ནས་སྐད་ཆུང་དུ་བཏང་ནས། པ་ཕ་རང་གིས་ད་དུང་ཤེས་ཀྱི་མ་རེད། ད་ཞག་སྒྲོལ་མས་ལྷག་རྡོར་དང་ཉེ་པོ་བྱས་ཙང་གཞན་དག་གིས་རྒྱབ་བཤད་མང་པོ་རྒྱག་གི། མ་ཟད་སྒྲོལ་མས་ཁས་ལེན་སོང་ཞེས་བཤད། སྐད་ཆ་དེ་ནི་གནམ་སྔོན་པོར་ཐོག་བརྒྱབ་པ་ལྟར་བྱུང་བས་དོན་གྲུབ་རྦད་དེ་ཧོན་འཐོར་ནས་ལམ་སང་། ཨ་ག་རེ། སྐད་ཆ་དེ་དངོས་གནས་རེད་པས། རང་གིས་སྐད་བཟོས་མ་རེད་པ། ཞེས་སྨྲས་ཏེ་ཁྲོ་འཚུབ་འཚུབ་བྱས། ཚེ་བརྟན་ལྷ་མོ་ནི་ད་ལྟ་རང་གི་ཁ་ནས་སྐད་ཆ་དེ་འདྲ་ཞིག་ཐོན་པ་ལ་འགྱོད་པ་སྐྱེས་པ་དང་རང་གིས་རང་ལ་འཁང་སེམས་སྐྱེས་ན་ཡང་ད་ནི་མུ་མཐུད་མ་བཤད་ཀ་མེད་ཡིན་པས་ཐེ་ཚོམ་གྱིས་པ་ཕའི་གདོང་ལ་ལྟ་ཙམ་བྱས་ཏེ། སྔོན་ལ་ཡ། པ་ཕ་རང་ཁོང་ཁྲོ་མ་བྱེད་ད། དེ་ངས་བཟོས་མེད། སྒྲོལ་མ་མོ་རང་གིས་ཁས་ལེན་དང་འགེབས་སྲུང་བྱེད་ཀྱི། ཞེས་མདང་དགོང་གི་སྐད་ཆ་ཚང་མ་རང་གི་པ་ཕར་བཤད་པས་དོན་གྲུབ་ནི་ངོ་ཚ་དང་ཁྲོ་གཏུམ་དུས་གཅིག་ཏུ་སྐྱེས་ན་ཡང་ཡང་སྙིང་ག་རེ་བྱེད་དགོས་མིན་མ་ཤེས་པར་ཡུད་ཙམ་ལུས། ཡུད་ཙམ་སོང་རྗེས་དོན་གྲུབ་ཀྱིས། དེ་འདྲས་དཔེ་སྲིད་མདོག་མེད། མི་རབས་བརྒྱ་ལ་ཡང་རྐང་འདྲེན་གཅིག་ཟེར་ཡག་དེ་དངོས་གནས་རེད་ཤག་མོ་བསླབ་གཅུན་མ་བྱས་ན་མོས་ཉི་མ་གཅིག་མི་དེ་འདྲས་ཅིག་ཁྲིད་ཡོང་ན། ཡུལ་མི་ཁྱིམ་མཚེས་ལ་ཡང་གདོང་ག་འདྲས་བསྟན་དགོས་རེད། ཞེས་བཤད་དེ་ཚ་གི་ཚི་གི་བྱེད། ཚེ་བརྟན་ལྷ་མོས་པ་ཕའི་བྱེད་སྟངས་དེ་དག་མཐོང་རྗེས་བློ་བདེ་པོ་མ་བྱུང་ན་ཡང་། སྐད་ཆ་ཅི་ཞིག་བཤད་ན་ཡག་པ་ཡོད་མིན་མ་དྲན་པ་དང་། མོས་པ་ཕར་ཇ་གང་བླུགས་རྗེས་ཅུང་དལ་བུས། མ་གཞི་པ་ཕ་རང་གིས་མ་ཤེས་པ་ཡོད་མ་རེད། སྒྲོལ་མའི་རྣམ་འགྱུར་ནི་མཁྲེགས་པོ་ཞེ་དྲག་འདུག་ལ། དེའི་ཐད་ལ་ཡང་ཨ་མ་འཆི་མེད་དབང་མོས་ཀྱང་ཟུར་ཙམ་ཤེས་ཀྱི་ཡོད་ཀྱི་རེད། ཨ་མས་བསམ་བློ་ག་རེ་གཏོང་གི་ཡོད་མིན་ནི་ངས་ཤེས་ཀྱི་མེད། གང་ལྟར་བཀག་འགོག་བྱེད་ཀྱི་མེད་བཟོ་འདུག་བྱས་ཙང་པ་ཕ་རང་གིས་ཡིན་ནའི་བསམ་བློ་ཡག་པོ་ཅིག་བཏང་རྗེས། འཇམ་བཤད་མ་བྱས་ན་དོན་མེད་གོ་བ་ལོག་སྒྲུབ་བྱེད་པའི་ཉེན་ཁ་ཡོད་རེད་ད། ཞེས་བཤད། འོན་ཀྱང་དོན་གྲུབ་ཀྱིས་ལྷག་རྡོར་དང་སྒྲོལ་མའི་བར་ལ་གཉེན་སྒྲིག་ཡོད་པའི་གནས་ཚུལ་དེ་ཤེས་རྗེས་དེ་ནི་ཚད་ལས་འདས་པའི་བརྙས་བཅོས་དང་ངོ་ཚ་ཞིག་རེད་སྙམ་སྟེ་ཚེ་བརྟན་ལྷ་མོའི་སྐད་ཆ་དེ་དག་སྣང་བར་གཏན་ནས་མ་བཞག་པར་ཧོབ་སྟེ་ལངས་ནས། ཆུ་ཆུང་དུས་མ་བཀག་ན་ལུང་པ་ཆུས་འཇིག་ཉེན་དང་མེ་ཆུང་དུས་མ་བསད་ན་ལུང་པ་མེས་འཇིག་ཉེན་ཡོད་རེད། ད་ལྟ་ལམ་སང་མོ་ཡ་སྐད་ཆ་དེ་ག་མ་བྱིན་ན་བྱུང་མ་སོང་། ཞེས་བཤད། ཚེ་བརྟན་ལྷ་མོས་སྐད་ཆ་ཞིག་ཤོད་རྩིས་བྱས་ན་ཡང་ཤོད་ཁོམ་མ་བྱུང་བར་དོན་གྲུབ་ཕྱིར་ཐོན་ཟིན། དོན་གྲུབ་རང་ཁྱིམ་ནས་ཐོན་རྗེས་གོམ་པ་ཁ་ཤས་ལས་མ་སྤོས་པར་འཆི་མེད་དབང་མོའི་སྡོད་ཁང་དུ་སླེབས་པ་དང་ཁྲོ་འཚུབ་འཚུབ་ཀྱིས་ཡར་འཛུལ་དུས་འཆི་མེད་དབང་མོ་དང་སྒྲོལ་མ་ནི་ཁ་སྤྲོད་དུ་བསྡད་ནས་པགས་ཟ་བཞིན་ཡོད། ཁོ་གཉིས་ཀྱི་བར་ལ་མེ་སླང་དང་ཁོ་ཏིའི་ཕྱི་ཐག་གཙང་མ་བརྒྱབ་པ་ཞིག་བཞག་ཡོད། འཁྲིས་ལ་ཅོག་ཙེ་ནར་མོ་ཆུང་ཆུང་ཞིག་ཡོད་པ་དང་དེའི་སྟེང་དུ་ཁོ་གཉིས་ཀྱི་ཇ་ཕོར་ནང་ཇ་དར་ལ་ཕོར་མ་བརྒྱབ་ནས་ཡོད། དོན་གྲུབ་འཛུལ་ཡོང་བ་མཐོང་རྗེས་འཆི་མེད་དབང་མོས་སྒྲོལ་མར་ཁ་གཏད་དེ། སྒྲོལ་མ་རང་ཡར་ལངས་རྗེས་སྡོད་དེ་པ་ཕར་སྤྲོད་ད། ཞེས་ཤོད་ཀྱིན་དུ། པགས་དར་གོང་ཆུང་ཆུང་ཞིག་ཇ་ཤ་ལ་འདྲེས་ཙམ་བྱས་ནས་ཁ་ལ་བཅུག་དོན་གྲུབ་ཀྱིས་སྒྲོལ་མར་བལྟས་ཏེ། ལངས་མི་དགོས། རང་འཇགས་བསྡད་རྗེས་ལྟོ་ཆས་ཟོ་ཞིག་ཡིན་ནའི་ངས་རང་ལ་ཡ་སྐད་ཆ་དྲི་ཡ་ཡོད། ཅེས་ཤོད་སྐབས། སྒྲོལ་མས་ལག་པ་གཡས་པ་གཡུག་གཡུག་བྱེད་བཞིན། ཁ་ཁ་སྡོད་ད། ཁ་ཁ་སྡོད་ད། ཞེས་རྣ་བ་ཕྱི་ངོས་སུ་གཏད་ནས་དོན་གྲུབ་ཀྱི་སྐད་ཆ་ཉན་འདོད་མེད་པར་བསྡད་པས། དོན་གྲུབ་ཀྱིས་ཀྱང་མུ་མཐུད་སྐད་ཆ་ཤོད་མ་ཐུབ་པའི་སྐབས། སྐར་ཁུང་ནས། ཏིང་ཏིང་ཏིང་། ཞེས་དྲིལ་བརྡའི་སྒྲ་གྲགས་ཡོང་བས་འཆི་མེད་དབང་མོས། ངས་ད་གིན་ནས་ལྟོ་ཆས་ཟོ་བཤད་པ་ཡིན། ལྟོ་ཆས་མགྱོགས་པོ་ཟོ། དྲིལ་བརྡ་བཏང་ཚར་སོང་། ཞེས་ཤོད་ཀྱིན་དུ་པགས་ཟ་བཞིན་ཇ་ཧུབ་གང་བཏུང་། དེ་ནས་དོན་གྲུབ་ལ་ཡང་ལྟ་ཙམ་བྱས་ནས། སྐད་ཆ་ག་རེ་ཤོད་ཡ་ཡོད། ཞེས་དྲིས་པར་དོན་གྲུབ་ཀྱིས་ལམ་སང་། སྒྲོལ་མ་རང་ད་ལྟ་སུ་དང་ཉེ་པོ་བྱེད་ཀྱི་ཡོད། ཅེས་གློ་བུར་དུ་སྐད་ཆ་དེ་འདྲ་ཞིག་དྲིས། སྒྲོལ་མས་ལམ་སང་གོ་དོན་རྟོགས་པའི་གཡོ་ཐབས་ཀྱིས་པ་ཕའི་སྐད་ཆར་ལན་མ་བརྒྱབ་པར་ཡར་ལངས་ཏེ། ཕྱི་དྲོ་ཡང་ཞོགས་ཀས་འགྲོ་ས་ཡ་ལུས་ས་ཁར་འགྲོ་རྒྱུ་མ་རེད་པས་ཞེས་བཤད། འཆི་མེད་དབང་མོས་སྐད་ཆ་དེ་འདྲ་ཞིག་ཐོས་པས་ཐེ་ཚོམ་བྱུང་ནས་སྒྲོལ་མར་ལྟ་ཙམ་བྱས་པ་དང་ཡང་དོན་གྲུབ་ལ་ལྟ་ཙམ་བྱས་ནས་དོན་གྲུབ་ལ། སྐད་ཆ་མགོ་མཇུག་མེད་པ་དེ་འདྲ་ག་རེ། ལྟོས་དང་། སྒྲོལ་མ་ཡིས་མགོ་ཚོས་མ་སོང་། ཞེས་བཤད་པར། དོན་གྲུབ་ཀྱིས་ཐེ་ཚོམ་གྱི་མིག་གིས་སྒྲོལ་མར་ལྟ་བཞིན། མ་རེད་མ་རེད། སྒྲོལ་མས་མགོ་མ་ཚོས་མ་རེད། མོ་སྤྱང་ཐག་ཆོད་པ་རེད། ངས་སྐད་ཆའི་སྣེ་བཏོན་མ་ཐག་ལམ་སང་གཡོལ་ཁ་བྱས་མ་སོང་ངས། ཞེས་བཤད་པ་དང་། འཆི་མེད་སྒྲོལ་མ་ལ། འཁང་རའི་འདྲེན་བྱེད་ཀྱིས་ལྟ་བཞིན། རང་གི་བུ་མོ་གཅིག་ལས་མེད་པ་དེ་ཡང་བྱེད་ལུགས་བྱེད་སྟངས་ལ་དོ་སྣང་མ་བྱས་པར་རྒྱ་ཡན་བཏང་རྗེས། ད་ཆ་ལས་ཀ་གང་འདྲ་ཞིག་ལ་སླེབས་ཡོད་མིན་ཤེས་ཀྱི་མི་འདུག་གས། ད་ལྟ་སྒྲོལ་མས་གཞན་དག་མ་བཤད་པར་ཏག་ཏག་ལྷག་རྡོར་དང་ཉེ་པོ་བྱེད་ཀྱི་ཡོད་པ་འདྲ། དེ་འདྲའི་དཔེ་སྲིད་མདོག་མེད། དེ་ང་ཚོའི་ཁྱིམ་ཚང་གི་ཞབས་འདྲེན་མ་རེད་པས་ཞེས་ཧ་ལས་པའི་སྒོ་ནས་སྨྲས་པས། ད་གཟོད་གཞི་ནས་འཆི་མེད་དབང་མོས་གནད་དོན་གྱི་མགོ་མཇུག་རྟོགས། མོས་ཕོར་པ་ཅོག་ཙེའི་ཐོག་ཏུ་བཞག་པ་དང་རང་གི་ཇ་ཕོར་དོན་གྲུབ་ལ་སྤྲོད་བཞིན། རང་གི་སྐད་ཆ་དེ་འདྲས་ག་ནས་གོ་བྱུང་། སུས་ཟེར་གྱི་འདུག་ལྷག་རྡོར་ག་རེ་ཡིན་པ་ཤེས་གསལ་རེད། དེ་འདྲས་མིག་ཡོད་བཞིན་དུ་གཡང་ལ་ཡང་གོ་བ་ཆུང་གི་རེད་ཞེས་དོ་སྣང་དེ་ཙམ་མེད་པའི་ངང་ནས་བཤད། གསན་མཁན་རྣམ་པ་ཚོ། ཡང་སྙིང་སྒྲོལ་མ་དང་ལྷག་རྡོར་བར་འབྲེལ་བ་ཟབ་ལོས་གང་ཡོད་པ་དང་ཁོ་གཉིས་བར་གྱི་འབྲེལ་བ་དེས་ཁྱིམ་ཚང་གཉིས་ལ་བརྡབ་གསིག་ག་འདྲ་ཞིག་བཏང་མིན། དེ་མིན་ཁོ་གཉིས་ཀྱི་འབྲེལ་བ་གང་འདྲ་ཞིག་ཐག་གཅོད་ཐུབ་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས།